ང་ཚོས་དངུལ་མང་པོ་ཡོད་པའི་སྦྱིན་བདག་ཕྱུག་པོ་དེ་ཚོ་ཡ་ཡིད་སྨོན་སྐྱེ་དགོས་ཡ་ཡོད་མ་རེད། ག་རེ་ཟེར་ན་ཁོ་ཚོའི་དངུལ་ཁུག་ནང་དངུལ་དེ་ང་ཚོས་བེད་སྤྱོད་བྱེད་ཡ་རག་མ་རེད། ཡང་མི་སྐྱོ་པོ་དེ་ཚོ་ཡ་མཐོང་ཆུང་བྱེད་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ་ཚོའི་འཚོ་བ་ང་ཚོ་ཡ་བརྟེན་བྱས་སྐྱེལ་གྱི་ཡོད་མ་རེད། ང་རྒྱལ་ཆེ་བའི་མི་དེ་ཚོ་ཡ་ངོ་བསྟོད་བྱེད་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ་ཚོ་ང་ཚོའི་མིག་ནང་ལོགས་ལ་ཡ་འགྲོ་གི་མ་རེད། ཨ་ནི་ཁ་རྗེ་དབང་ཐང་ཆེ་བའི་མི་དེ་གས་ལ་ཡ་དཔེ་ལས་བཤད་དགོས་ཡ་ཡོད་མ་རེད། ག་རེ་ཟེར་ན་ཁོ་ཚོའི་དོན་དག་མེད་པ་ང་ཚོར་རོགས་པ་བྱེད་སྲིད་མ་རེད། ཚྭ་དང་ཅི་ནི་ཟེར་ཡག་དེ་ཕར་ལྟ་དུས་ཙམ་པ་ཚོས་གཞི་དཀར་པོ་རེད་ཅེས་འདྲ་པོ་རེད་ཅེས་ཡོད་རེད། ཡིན་ནའི་ལས་ཁོ་གཉིས་གཉིས་ཀྱི་བྲོ་བ་དེ་རྦད་ལོགས་ཀ་རེད། བྱས་ཙང་ང་རང་ཚོའི་རྒྱུན་ལྡན་འཚོ་བ་ཁྲོད་ལ་ཡ་སོ་སོའི་འཁྲིས་ལ་ཡོད་པའི་མི་ཁ་ཤས་ལ་གཟབ་གཟབ་བྱེད་དགོས་རེད་ད། ཁ་ཤས་ཀྱིས་གྲོགས་པོ་ཡིན་མདོག་མདོག་རེད་ཅེས་རྒྱབ་ལོགས་ལ་ཡ་ནག་པོ་བྱེད་མཁན་རེ་ཡོད་རེད། ད་ག་ནང་བཞིན་ང་རང་ཚོའི་གྲོགས་པོ་ངན་པ་ཟེར་ཡག་དེ་ད་གྲིབ་ནག་དང་འདྲ་པོ་རེད་ཅེས་ཡོད་རེད། ང་ཚོ་ཡ་ཉི་མའི་འོད་ཕོག་དུས་ཙམ་པ་ཁོ་ང་ཚོ་ད་ཁ་ཁོ་དྲན་མ་རེད། གལ་སྲིད་ང་ཚོ་ནག་ཁུང་གི་སླེབས་ཡིན་ན་ཁོ་མི་མཐོང་ས་ཁོ་ར་ཡོད་མ་རེད། བྱས་ཙང་ང་ཚོས་ག་དུས་ཡིན་ནའི་ལས་གྲོགས་བཟང་ངན་དབྱེ་བ་ཕྱེ་ཤེས་མ་གནང་བར་ད། ཆུ་ཤུར་རྫོང་གི་ཨ་ཅག་བཀྲ་ཤིས་དཔལ་མོ་ལགས་ནས་ཁོང་གི་མ་འོངས་པའི་མཛའ་བོར་བྲིས་གནང་པའི་འཕྲིན་ཐུང་ལེའུ་དང་པོ། ང་ལ་བོད་སྐད་བཤད་ཤེས་ཤིང་བོད་ཡིག་བྲིས་ཤེས་པའི་མཛའ་བོ་ཞིག་དགོས། ངའི་གཉོམ་དྲགས་པའི་སེམས་པ་སྣེ་མོ་དེར་གནོན་ཤུགས་དང་སྐྱོ་གདུང་མི་སྟེར་བའི་མཛའ་བོ་ཞིག་དགོས། ངེད་གཉིས་ཀྱིས་ཕན་ཚུན་ཞིམ་མངར་གྱི་འཛུམ་ཆུང་སྟོན་ཞོར། ཡ་ཆུང་གི་སྲོག་ཏུ་གྱུར་བའི་གཅེས་ཕྲུག་གང་པོར་བོད་ཡིག་གི་སྦྱོར་ཀློག་ཁྲིད་དགོས། ད་དུང་གྲལ་དག་པའི་ཁང་ཁྱིམ་གྲུ་བཞིར། བོད་གླུ་སྙན་མོ་ཞིག་གི་གདངས་དབྱངས་དང་། བོད་སྤོས་ཞིམ་པོ་ཞིག་གི་དྲི་བསུང་གིས་ཁྱབ་པར་བྱེད་དགོས། ཁའོ་རིན་པོ་ཆེ་ཚེ་དབང་དོན་གྲུབ་མཆོག་གིས་ཁྱེད་རང་གི་ཁ་པར་དང་བརྙན་འཕྲིན་སོགས་ཉོས་ཏེ་དེ་དག་གི་བདག་པོར་བསམ་ཀྱང་། ཁྱེད་ཀྱིས་དེ་དག་བརྒྱུད་དེ་ཤེས་བྱ་ཏིལ་འབྲུ་ཙམ་ཅིག་ལེན་ཏེ་ལག་ལེན་དུ་འཁྱེར་མ་ཐུབ་ན། དོན་དངོས་ཐོག་ཁྱེད་ནི་ཁ་པར་དང་བརྙན་འཕྲིན་གྱི་བྲན་གཡོག་ཏུ་གྱུར་བ་ལས་བདག་པོར་མིན་ཞེས་གསུངས་གནང་བཞག་ལྷན་རྒྱས་སེམས་ས་བདེ། འཇིག་རྟེན་འདིའི་སྒང་ལ་ཡོད་པའི་ཅ་དངོས་ཡོད་ཚད་ལ་འོག་ལ་ཡ་འགྱུར་ལྡོག་འགྲོ་གི་རེད། གཡས་གཡོན་ཁོར་ཡུག་ལ་ཡ་འགྱུར་ལྡོག་འགྲོ་གི་རེད། གྲོགས་གྲོགས་མོ་འགྱུར་ལྡོག་འགྲོ་གི་རེད། མི་སེམས་ལ་འགྱུར་ལྡོག་འགྲོ་གི་རེད། མི་སེམས་ཟེར་ཡག་དེ་ཉི་མ་གཅིག་གཉིས་དེ་འདྲའི་ནང་ལོགས་ལ་ཡ་ཚ་སོབ་སོབ་ཆགས་ཡག་དེ་འདྲ་ཡོད་མ་རེད། བརྩེ་དུང་ཟེར་ཡག་དེ་སྐད་ཆ་ཚིག་གཅིག་གཉིས་གཅིག་གིས་ཡོད་པ་ཆགས་སྲིད་མ་རེད་ལ། སྐད་ཆ་ཚིག་གཅིག་གཉིས་གཅིག་གིས་མེད་པ་ཆགས་སྲིད་མ་རེད། མི་དང་མི་བར་ལ་ཡ་ཡིད་ཆེས་ཟེར་ཡག་དེ་གཙོ་སེམས་ལ་ཡ་རག་ལས་ཡོད་རེད། ཁྱེད་རང་གིས་མི་ཕ་ནང་ངུ་ཅོ་དེ་ལྷག་བསམ་རྣམ་དག་བྱས་པ་ཡིན་ན། ཕ་ཅོ་དེ་ཁྱེད་རང་ལས་ལྷག་བསམ་རྣམ་དག་བྱེད་ཀྱི་རེད། ཁྱེད་རང་གིས་བློས་གཏོང་བྱེད་ཕོད་པ་ཡིན་ན། ཕ་ཅོ་དེ་བློས་གཏོང་བྱེད་སྲིད་ཀྱི་རེད། ཁྱེད་རང་གིས་སེམས་བརྟན་པ་ཡིན་ན། ཕ་ནང་ངུ་ཅོ་དེ་སེམས་འགུལ་མ་ཐེབས་ག་ནས་སྲིད་པ། ཆུ་ཤུར་རྫོང་གི་ཨ་ཅག་བཀྲ་ཤིས་དཔལ་མོ་ལགས་ནས་ཁོང་གི་མ་འོངས་པའི་མཛའ་བོར་བྲིས་གནང་པའི་འཕྲིན་ཐུང་ལེའུ་དང་པོ། ང་ལ་བོད་སྐད་བཤད་ཤེས་ཤིང་བོད་ཡིག་བྲིས་ཤེས་པའི་མཛའ་བོ་ཞིག་དགོས། ངའི་གཉོམ་དྲགས་པའི་སེམས་པ་སྣེ་མོ་དེར་གནོན་ཤུགས་དང་སྐྱོ་གདུང་མི་སྟེར་བའི་མཛའ་བོ་ཞིག་དགོས། ངེད་གཉིས་ཀྱིས་ཕན་ཚུན་ཞིམ་མངར་གྱི་འཛུམ་ཆུང་སྟོན་ཞོར། ཡ་ཆུང་གི་སྲོག་ཏུ་གྱུར་བའི་གཅེས་ཕྲུག་གང་པོར་བོད་ཡིག་གི་སྦྱོར་ཀློག་ཁྲིད་དགོས། ད་དུང་གྲལ་དག་པའི་ཁང་ཁྱིམ་གྲུ་བཞིར། བོད་གླུ་སྙན་མོ་ཞིག་གི་གདངས་དབྱངས་དང་། བོད་སྤོས་ཞིམ་པོ་ཞིག་གི་དྲི་བསུང་གིས་ཁྱབ་པར་བྱེད་དགོས། ཁའོ་རིན་པོ་ཆེ་ཚེ་དབང་དོན་གྲུབ་མཆོག་གིས་ཁྱེད་རང་གི་ཁ་པར་དང་བརྙན་འཕྲིན་སོགས་ཉོས་ཏེ་དེ་དག་གི་བདག་པོར་བསམ་ཀྱང་། ཁྱེད་ཀྱིས་དེ་དག་བརྒྱུད་དེ་ཤེས་བྱ་ཏིལ་འབྲུ་ཙམ་ཅིག་ལེན་ཏེ་ལག་ལེན་དུ་འཁྱེར་མ་ཐུབ་ན། དོན་དངོས་ཐོག་ཁྱེད་ནི་ཁ་པར་དང་བརྙན་འཕྲིན་གྱི་བྲན་གཡོག་ཏུ་གྱུར་བ་ལས་བདག་པོར་མིན་ཞེས་གསུངས་གནང་བཞག་ལྷན་རྒྱས་སེམས་ས་བདེ། 佛陀在前面缓慢地走着，央掘摩罗在后面使劲地追着，可是他越想追到，越是遥不可及。他大声喝道：“沙门，你给我停住！”可是佛陀还是从容地走着。终于，央掘摩罗追上了佛陀，他质问：“我叫你停住，你为什么不停呢？”佛陀停下脚步，慈悲地看着央掘摩罗说：“我很久以前就已经停住了，你为什么还不停呢？”央掘摩罗若有所醒，可是他觉得奇怪的是，以往被他杀的人，一听到他的名字就会四肢瘫软。可是眼前这位，他的眼中没有丝毫的恐惧。他反问：“你说你很久以前就停了，可是明明你还在走，你还说我没有停，这是什么意思？”佛陀严肃地说：“我很久以前就已经停止伤害所有生命的恶行，可是你还在这条路上。”央掘罗罗反诘道：“如果今天我杀了你，凑满1000人，我就不再杀人了，我也可以得到涅槃解脱之法。”佛陀回答：“央掘罗罗呀，涅槃是什么？涅槃是自在，是欢喜，是解脱。如果你的自在、欢喜还有解脱都建立在1000条或是更多人的生命上，这样的涅槃还有什么意义呢？涅槃的自在不仅是自己自在，而是成就一切众生自在。涅槃的欢喜不仅是自己欢喜，而要让所有的众生欢喜。涅槃的解脱不仅是自己解脱，而是让大家都能达成解脱的彼岸。如果你今天杀了我，能够得到真正的涅槃，那请你动手吧。”央掘摩罗听到佛陀的话，幡然醒悟。他放下手中的刀，跪在佛陀面前，悲伤地说：“伟大的圣人，我也知道这样不对，可是我以往犯下的罪孽也难以回头了。再说我臭名昭彰，谁还能容得下我？”佛陀微笑地说：“停止所有的恶行是最大的善行。如果你自愿爱护众生，众生也必将接纳你的善行。”从此以后，央掘摩罗放下屠刀，跟随佛陀，成为了慈悲的大阿罗汉。སོ་སོས་སོ་སོའི་ཡ་སེམས་གསོ་བཏང་ཡ་ནུས་པ་ཏོག་ཙམ་མེད་པ་ཡིན་ན་ད་ལྟ་བར་དུ་འཁྱོལ་ཡ་དཀའ་ལས་ཁག་པོ་རེད། འཚོ་བ་ཟེར་ཡ་དེ་ཤེལ་སྒོ་ཆག་འགྱོ་དེ་འདྲའི་དཀྱིལ་ནས་བྱི་རིལ་བཙལ་བྱས་ཟས་པ་དང་གཅིག་པ་རེད། བྱས་ཙང་ཇི་སྙེད་ཚ་བ་དང་ཆོས་སུ་མེད་པའི་གནས་ཚུལ་དེ་ཚོ་ཡ་གད་མོ་ཤོར་ཤོར་བྱས་བྱས་འཚོ་ཐབས་བྱེད་ཡ་དེ་ཡག་ཤོས་རེད་བསམ་གི། ཁྱེད་རང་གིས་ག་དུས་ཡིན་ནའི་ལས་སོ་སོ་མི་གཞན་པ་དང་བསྡུར་མ་གནང་། དེ་འདྲས་གནང་ན་སྐུ་ལས་ཁག་རོགས་རེད། ག་རེ་ཟེར་ན་ང་ཚོ་བསྡད་སའི་ཁོར་ཡུག་དེའི་ཁྲོད་ལ་ཡ། ཕུལ་དུ་བྱུང་བའི་མི་ཡིན་ནའི་འདྲ། རྒྱུ་ནོར་དཔལ་འབྱོར་སྒང་ལ་ཡ་ཐོགས་པ་མེད་པའི་མི་ཡིན་ནའི་འདྲ། ཕྱོགས་གང་ཅིའི་ཐད་ལ་ཡ་ང་ཚོ་ལས་ལྷག་གི་མི་མང་པོ་ཞེ་དྲག་ཡོད་རེད། བྱས་ཙང་ཁྱེད་རང་གིས་ག་དུས་ནས་བསྡུར་ཞུས་པ་ཡིན་ན་བསྡུར་བསྡུར་ཚད་ཡོད་མ་རེད་ལ་སོ་སོའི་དཀའ་ལས་ཁག་རོགས་རེད། དེ་ལས་ལྡོག་སྟེ་འདོད་པ་ཁེངས་ཤེས་མ་གནང་ན་ཐུགས་སྤྲོ་ཡོད་རེད་ལ། ངས་ཡང་ཁྱེད་རང་ཚོ་ཡ་ཡར་རྒྱས་མ་བཏང་ཟེར་ཞུ་གི་མ་རེད་ད། ངས་ཟེར་ན་སོ་སོས་སོ་སོ་ཡ་དོགས་འདྲི་ཐོལ་པས་མ་བཟོ་ཞུ་གི་ཡོད། ཨ་ནི་ད་ད་ལྟའི་དུས་ཚོད་དེ་ཡ་སོ་སོ་བྱམས་ཀྱིས་སྐྱོང་པའི་ཕ་མ་སྤུན་མཆེད་དེ་གས་དེ་སྐུ་གཟུགས་གསལ་ཐང་བྱས་འཁྲིས་ལ་ཡ་ཨ་ནི་སྙིང་གཏམ་བཤད་སའི་གྲོགས་པོ་གྲོགས་མོ་ཡོད་པ་བྱས་སོ་སོའི་གཟུགས་པོ་དེ་ཐང་པོ་རུ་བརྗོད་པ་ཡིན་ན་དེ་ལས་ལྷག་ཅིག་ག་རེ་དགོས་རེད། དེ་མ་ཟད་ཨ་ནི་གཅིག་བྱས་ན་ཁྱེད་རང་མི་གཞན་པའི་གི་ག་དུས་ཡིན་ནའི་ལས་ཡིད་སྨོན་སྐྱེ་སའི་མི་དེ་ཡིན་སྲིད། བྱས་ཙང་ག་དུས་ཡིན་ནའི་ལས་ཐུགས་སྤྲོ་གནང་ལ། མིས་ཁྱེད་རང་ལ་ཡ་ཕོར་པའི་ནང་ཁ་ལག་ཕྱེད་ཀ་དེ་བགོ་བཤའ་བརྒྱབ་བྱས་སྤྲད་དུས་ཙམ་པ་ཁྱེད་རང་གི་སེམས་པའི་ནང་ལོགས་ལ་ཡ་ཕོར་པ་དེ་ང་རག་ན་བསམ་པའི་ཧམ་སེམས་བཅངས་གནང་རྒྱུ་ཡོད་མ་རེད། སེམས་པ་བཟང་པོ་བྱས་ཏེ་ལྐུགས་པ་བརྩིས་གནང་རྒྱུ་ཡོད་མ་རེད། དེ་མ་ཟད་མགོ་ཐབ་དང་དཔུང་པ་བཅུག་ས་དེ་བས་བཙལ་ཉན་མ་རེད། ལྷན་རྒྱས་ལྷག་དཀར་བཟང་། སྐྱོ་པོ་མི་ཡུལ་ལུང་པར། ཆུ་ཞིག་སྟེར་ངེས་བྱུང་ན། སྐྱིད་པོ་རང་ཡུལ་ལུང་པར། ཆུ་ལེན་བྱ་ཡིས་བྱས་ཆོག་འཁྱག་པ་འོག་གི་ཆུ་དེ། སང་སང་ནུབ་རུ་རྒྱུག་སོང་། སྐལ་བཟང་ཡུ་བུ་ཆུ་དེ། དྭངས་བའི་དུས་ཅིག་ཤར་ཡོང་། ལྷན་རྒྱས་སྐུ་ཁམས་བདེ་ལེགས། རྣམ་ལྷན་རྒྱས་ཚོ་སྐུ་ཁམས་བཟང་། དེ་རིང་རྣམ་ལྷན་རྒྱས་ཚོ་ལ་ཡ་གླིང་རྒན་བློ་ཆོས་ལགས་ཀྱིས་བྲིས་གནང་པའི་ཚིགས་བཅད་ཤོ་ལོ་ཀ་གཅིག་མཉམ་སྤྱོད་ཞུ་འདོད་བྱུང་། ཉ་མོ་གཤོག་སྒྲོ་ལྡན་ཡང་འཕུར་ས་དགུང་སྔོན་མ་རེད། དེ་ལས་ཆུ་དང་བསྟུན་ན་མི་ཚེ་ལས་ཀྱིས་འཁྱོལ་འགྲོ། གལ་སྲིད་ལྷན་རྒྱས་ཚོས་དེའི་དོན་དག་མཁྱེན་འདོད་ཡོད་ན་འོག་ལ་ཡ་མཆན་འགོད་ས་དེ་ནང་གཟིགས་རོགས་གནང་།